འདི་རོ། ད་དེ་ཡ་ཡོད་རོ། དེ་འདྲ་མང་པོ་ཁྱེར་ནུས་ཏོ་དེ་ནི། ད་ཕ་ད་ཆེ་ད་ཕ་ཁ་སོང་ཕ། འགྲིག་སེ། ཁྱེད་འདི་ག་སེ་འགྲིག་སོ། ཨོ་འགྲིག་སོ། ད་ང་འདི་ནང་ལ་ཅུ་རི་རྒྱག་དགོས་ར་སྐུད་པ་ལ། ད་བྱུང་ན་འདི་ལ་སྐུད་པ་དགའ་འོར་ཏེ། བྱུང་ན་དང་པོ་འདི་ལ་སྐུད་པ་བཏགས་ཏེ་འདི་སྐུད་པ་ནི་མ་ནར་རྒྱུ་འདི་ཡར་བཏགས། དེ་ལ། མདུད་པ་རྒྱབ་ཡ་གང་ལ། འདི་གང་འདི་ལ་གོ་གོ་འདི་གང་ལ་མདུད་པ་ཞིག་མདུད་པ་སྐུད་པ་ཆུ་དེ་ལ། འོ་དེ་ལ་སྐུད་པ་མདུད་པ་རྒྱབ། ལག་པ་གཉིས་ཆེ། འདི་ཟིན་ཏེ་མ་འདི་ཟིན་དགོས་མ་རེད་སྐུད་པ་གང་ཁ་ཡིན། ཚོ་དང་གི་ནས་འདིར་ཚོ་རྩེ་མ་འདེད་ཆོག་ཨ། དང་གི་ནས་ཡོད། དེ་མ་ཟ་ཡི་མ་རེད། འདི་སོ། ད་ལྟ་དམ། ཨ་ནི་པ་ལག་མ་ནི་པ་ལག་མ་ཚ་སོ་སྐྱེ་འོང་ཇ་སོ། ཨོ་ད་འདི་ཟ། ད་ཡོད། ད་འདི་ག་ལ་ཡོད་རོ། ཅུ་རི་རྒྱ་ཅུ་རི་རྒྱ། ཨོ་ཁེ་ཅུ་རི་གཅིག་འགྲོ་ས། ད་པུ་ར་ཅུ་རི་བྱས་རོ། ཕྲུ་གུ་ཁང་པ་བཟོ་ཡོད་འགྲོ་ཕིན་ཆེ་ཆུང་། ཨེ་ཡ་ཅུ་རི་གཉིས། ཁང་པ་དེ་འདྲ། ཁང་པ་དེ་འདྲ་བྱས་ཡོད་འགྲོ་བྱས་བྱས་ཕྲུ་གུ། འགྲིག་འདུག་དེ་ནས་ཡར་འདི་འཐེན། ཅུ་རི་གཉིས། ད་འགྲིག་འདུག་འདི་བཞག་ཨོ་ད་འདི་ཡ་སི། འདི་སྐོར་ར་རྒྱག་ཤིག་གཞན་པ་དེ་ལ་སྐོར་ར་རྒྱག་ཁང་པ་དེ་ལ་འདི་སྐོར་ར་རྒྱག་བ་ཁང་པ་དེ་ལ་སྐོར་ར་འདི་རྒྱག་འདི་ལ་མང་པོ་འདུག་ཡ་འཐེན་ད། ཀོན་ཕིའུ་སི་མ་སེ་ལེ་ཁོ་ཕྲུ་གུ་རུ་ད། ཁང་པ་དེ་ལ་འདི་སྐོར་ར་རྒྱག་ཁོ་ཕྲུ་གུ་རུ་ད། ཨེ་དེ་ལ་མང་པོ་འདུག་ཨ། འདི་དེ། དེ་ལ་མང་པོ་འདུག་ཨ། ཨོ་དེ་ལ་ཟས་ག་ལེ་དེ་ཆུ། ཏུ་ཀེ་མི་སི་ཊི་རི་ལེབ་ལ་ཡོད་འདུག་ཕ་དང་ཕ། ཙེ་ཕ་དང་། ཀེ་མི་ཀལ་དེ་ཚོ་ཕ་ཚོ་སྤྲད་ཡོད་འདུག་ཨོ་ཙེ་ཕ། All right. ད་དེ་ཚང་ཆེན་གཙང་མ་བཟོས། ད་ཕིན་ཚོ་ཡི་དེ་ཚ་བོ་ཞིག་བཟོས་ཤིག་ཧོ་ག་རེ་ད་དེ། ཚང་མ་མཉམ་དུ་སྦྱར་དགོས་འདུག་འདི་གའི་སི་པེ་ཤལ་འདི་རེད། Number 6. འདི་ཚེ། ཤ་ཚ་མོ་ཟེར་དོ། ད་དེ་ག་རེ་རེད་ད། ཨོ་ག་རེ། རེད། ད་གང་ཅི་གང་ཅི་བྱས་དོ། ད་ང་ཚོ་དེ་རིང་དེ་ལ་བྱས་དེ་ལ། ད་ཚར་ཡོད་ཟེར་རོ། འདུག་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 གང་ང་ཞིག་ཨོ་ཨ་ཕྲུ་གུ་དེ་ལ་ཅིག་ལྷག་ཡོད་ཟེར། འདི་ད་འདི་བ་ལ་ཨ་ཕོ། ཨ་མ། གཅིག་ཡོད་རུང་གཅིག་གཅིག་མཉམ་དུ་བསྡམས་བཞག་བཞག་གི། ཏུ་འདི། ཡ་འདི་མཉམ་བསྡམས་ཡ། དེ་གཅིག་འདུག་སི་པེ་ཤལ་གཅིག་ཡོད་དེ། དེ་ཁ་ཆེ། བསྡམས་བཞག་བཞག་ཨ་མ་ལ་ལ་ཡིན། ཨ་མ་ལ་བལ་ཀོ་ནི་འདི་མི་འགྲོ་ས་མི་འདུག་ལས་མེ་ཏོག་ཤ། མེ་ཏོག་མེ་ཏོག་མེ་ཏོག་འདི་ད། དེ་ང་ཚོ་མི་འགྲོ་ཡ་ག་ཅིག་མ་རེད་ད། མེ་ཏོག་དེ་སར་དེ། རྩམ་པ་ཤ་ཡོད་རོ་ཚ། བལ་ཀོ་ནི། མེ་ཏོག་དེ་འདུག་དེ་ནི་ཁོ་ཚོས་གོ། གོ་གོ། ད་ང་ཚོ་འདི་སའི་ཛི་ཏག་ཏག་མ་ལུག་དུས་ག་ནི་སའི་ཛི་སའི་ཛི་ཏག་ཏག་དེ་འོང་། ཨ་ཕྲུ་གུ་དེ་ད་དེ་འདི་སྐོར་ད། རིང་དུ་ཆག་སྐོར་ད་དེ་བ་ལུང་དེ་ནས། ད་དེ་ཉིད་ཡ། ཁ་བཏགས་གཡོག་པ་འགྲོ། ཁ་བཏགས་གཡོག་པ་འགྲོ། ཁ་བཏགས་གཡོག་པ་འགྲོ་བྱ་ཡར་དེ། འུ་ཚོ་ཟེར། ཨོ་རེད་གཉིས་ནང་ལ་རེད་དེ་གཅིག་དེ་གཅིག་ཨོ། ད་ང་ཚོ་ཡང་བཏགས་ལ་སར་འདི་ཆ་ད། འདི་ནས་རང་བསྡམ་དགོས་ཐག་པ་རེད། ཨོ་རེད་ཐག་པ་ཟིན་ད་དང་པོ་ཅི་མ་ནི། ཅི་ནི་ཟིན་ད། ཅི་མ་ཟིན་མ། ཨོ། ཅི་མ་མ་རེད་ཕ་སའི་ཟུར་གྱི་ངས་དེ་ནས་ཅི་ལ་ཨ་ཕྲུ་གུ་ཨ་ཕྲུ་གུ། ཨོ་དེ་ཟིན་མ་ངས་ལབ། རིང་དུ་ཤོར་ད་ཕ་ཕ་ར་མ་དེ་ཡར་དེ། འདི་ཤོར་ཐོ་དེ། མ་ལ་ཤང་ཁ་ཤས། ཨོ་ཁེ་འདི་ཏག་ཏག་རེད་ཤག་འདི་ཏག་ཏག་རེད་ཤག་འདི་ཏག་ཏག་རེད་ཤག་འགྲིག་ཤག་འགྲིག་ཤག་ཨོ་ཕྲུ་གུ། འགྲིག་ཤག་ལེ། ལོས་ལོས། ད་ཆོག་ཅིག་ཏིས་ལེ། ཕྲུ་གུ་དེ་དེ་ཕིན་ཚོ། ཕིན་ཚོ་ད་དུང་ཚུགས། ཕིན་ཚོ་ཚ་ལ་མང་སུ་བཏང་ད། ཨོ་ཨོ་ཨོ་དེ་ཨོ་དེ་ད་འགྲིག་ད་འགྲིག་དེ་ག་ར་རེད་ཤག་ནོ་དེ་ག་ར་རེད་ཤག་ད། ཨོ། ད་ཕྲུ་གུ་ཕ་ཡི་དེ་ཟིན་མ་ཏོ་ཆུ་རག་ཅིག་དེ། ཨེང་གལ་དེ་ཀ་མ་དེ་དེ་ཟིན་ད། ཀ་མ་དེ་དེ་ཟིན། ཕ་ཡི་དེ་ལོས། དང་པོ་དེ་བསྡམ། དེ་གཅིག་ཕིས་དེ་ཕིན་ཚོ། དེ་གཅིག་ཕིས། ང་མ་སུ་ཀུ་ཅ། སྐར་མ་གར་ཆོར་དེ་ད་གར་ཆོར། So I'm a videographer right now. ཁྱེད་རང་ཚོ་ལ་སྟོན་ཡ་ཆེད་དུ་ང་བི་ཌི་ཡོ་གྷ་ར་ཕར་བྱེད་པ། ཁོ་སུམ་གར་གོ། རེ་མ་རེ་གོ་མོ་དུ་ཅི། གོ་མོ་དུ་ཅི་ཀིར་ཀེཊ་རྩེ་ར་སིག་སར་ལྟ་ར་གོ་ཤུར། སིག་སར། བཀྲ་ཤིས་བདེ་ལེགས། ག་འདྲ་ཡ་ལབ་དེ་ཡ། ག་འདྲ་བཞག་ཡ་བཞག་སྒྱེ་མོ་ཡོད་རེད་དོ། སྒྱེ་མོ་ཆུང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 ་ཡོད་རེད་དོ། སྒྲིག་གཞི་སྒྲིག་གཞི་དེ། ད་དེ་སླེབས་སོང་། ཨ་ཅེ་གྲོགས་མོ། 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 ཐེངས་དེ་ད་ཚང་མ་སླེབས་ཤག་མི་གང་ཚ་སླེབས་སོང་། དེ། ད་ཁ་ཁྱི་འགྲོས་རེད་ཡ། ཨ་ལ་ཡ་ནི་གང་ལ་པར། ནའོ་ད་ང་ཚོ་གང་དེ་སྟོན་དགོས་རེད་བ། ཚང་མ་ག་འདྲ་ཆགས་ཡོད་མེད། གང་རེ་ཌི་ག་འདྲ་ཆགས་ཡོད་མེད་ད་སྟོན་དགོས་རེད་བ། ཨ་འདི། མི་སི་ཊར་ཚེ་རིང་། ཀརྨ་རྡོ་རྗེ། ཕྲུ་གུ། སྟོན་ཡ་ད་ལྟ། རྐང་བཙུགས་བཞག་ཡིན་ད་ལྟ། ཏ་ཏ། སྟོན་ཡ་ཆུ་ར་སྟོན་ཡ་རུ་ཕྱིན། རྐང་བཙུགས་བཞག་ད་ཀེག་དེ། འདི་ད་ང་ཀེག་དེ་མིང་དྲན་པ་ཅིག་འདི་བྷི་ལེག་ཕོ་རེསི་ཕེ་བྷི་ལེག་ཕོ་རེསི། འདི་ད་མིང་། པི་ལེཊ་པི་ལེཊ་འདི་ཚོ་ཡོད་ཡིན་ཁྱེར་རུང་། དེ་གང་ལ་ཕུན་ཚོགས་ཡོད་དུས་བཟོས་སོ་རེ་གཉིས་ཡོད་བཟོས། 6 months happy. 6 months happy. ད་འདི་ཡོད་ཁྱོད་རང་ཚོ་འདུག་ལོ་རོ་ཅི། Happy 6 months ལུག་ལོ་རོ་ཅི། དེ། Like, share, subscribe. བསྟན་འཛིན་ལྷ་མོ་འདི་གང་མ་ལྟ། བསྟན་འཛིན་ལྷ་མོ་འདི་སྟོན་པ་རེད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། ད་རྐུབ་ཀྱག་གང་གང་གཅིག་བསྡད་དགོས་འདུག་གང་གང་བསྡད་ད་དེ་རང་། ཚེ་འདི་ཅི་ཚེ་འདི་ཅི་གང་གང་བསྡད་དེ། འགྲོ། ད་སུ་ཕྲུ་གུ་དེ་ཚེ་འདི་ཅི་ཚེ་རྣམ་ཅག་ཚུ་ད་ཚུ། གཅིག་དེ་ཚེ་མོ། གཅིག་གཉིས། གསུམ། ཁོ་དེ་ལ་ཡང་ལ། ཚང་མ་ཚུར་དུ་ཤོག་ཕར་ཕར་དེ། དེ་ཤོག་ཚུར་དུ་ཤོག་ཤོག་ཤོག་ཨ་ཅོ་ཨ་ཅོ་བེ་ཏྲོ་བེ་ཏྲོ། དེ་ད། རྐུབ་ཀྱག་ལ་དེ་ད་རྐུབ་ཀྱག་ལ་དེ། ཨ་མ་ཤོག་དེ་ད་ཧ་མ། ཨ་ཅེ་གི་སེམས་ད་ལོ་ཆུང་ཆུང་རོ། ལོ་ཆེ་དེ་ཚོ་ལས། ད་ལྟ་ལོ་ཆུང་ཆུང་དེ་རེད། རེད། ལོ་ཆུང་ཆུང་རེད། ང་ཚོ་ལོ་གཅིག་གཉིས་མ་ཤེས་པ་མེད། ཡོད་མ་རེད། ཙང་ཙི་ལངས་དེ་འདི་མ་རེད། སང་ཉིན་ཡིན་པ་དེ་ཟླ་བ་བདུན་པ་ག་ཅི། སུ་བ་ཅི། ཟླ་བ་བདུན་པ་ག་དེ། ཤོག་དང་། ཤོག་གཅིག་ཤོག་རེད་དེ་རེད་དེ། མ་བསྡད་མ་གཏོགས་བསྡད་འདི་ན་ལོ་ཆེ་དེ་ཚོ་བསྡད་ལེ་འདི་ད། དེ་ཡང་ལོ་ཆུང་བ་འདི་ལས་མ་བསྡད་མ་གཏོགས། ལོ་ཆེ་དེ་ལས་ར་ལོ་ཆུང་ཆུང་ཡིན་ཟེར་ས་བ། ས་བ་དེ་བི་དེ་གི། ད་ད་རེད། ད་ད་རེད། ཧ་ལ་བར་ཧེ་པི་བར་ཐི་ཌེ་ལ། འདི་འདི། ཤོག་ཤོག་ཨ་མ་ཤོག་དེ་དེ་ཨ་མ་ཕར་བསྡད་དང་། ནང་ལོགས་བསྡད་དང་། ཨ་མ་གང་གང་བསྡད་ཤག་ད་དང་པོ་འདི་ཆེ་རེད། དང་པོ་འདི་ལབ་དགོས་མ་རེད། ཨ་ལ་ཤོག་ཤོག་ལ་ཤིང་རོ་ལ་ཤོག་འཁྲུངས་སྐར་མ་རེད། ཚང་མ་གཞས་བཏང་དགོས་ད་ད་ཡིན། ར། One, two, three. 6 months བསྟན་འཛིན་ལྷ་མོ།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  ཡེ། ཕུ་རྒྱབ་ཕུ་རྒྱབ། ཨ་མ་ར་ར་ཁ་ཏ། ཀེག་འདུག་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 དེ། ཨ་མ་ད་ག་ད་ཡི་ཏུམ་ས་ཡ་ཆང་ས་དེ་ཡོད་དོ། ཆང་ས་ནོ་ཆང་ས། འདི་ཚོ་ཡ་འདི་ཡ་དུས་ཁ་ད་ཡ་ཚུགས་ས་ག་གཞན་པ་དུ་སྤེལ་དུ། ཨ་མ་ཡོད་ཤོག་Thank you, thank you. རེད་རེད། ཐུགས་ཁག་མ་ལོང་བ་བྱེད་ར། ཚང་མ་ལ་རེད་ཅིག་ལ་ཞིག་བྱེད། Thank you, thank you. ད་མ་འགྲོ་ཨ། ཀེག་ཡོད་ད་ཀེག Thank you ལ། དེ་ནས་ཅིག་གོང་ཅིག་ཐུགས་རྗེ་ཆེ་གནང་། Thank you. ཨེ་བུ་ནོ་མོ་སྐད་ཀྱི། ཨོ་ལ་སྐད་ཀྱི། བསྟན་འཛིན། བསྟན་འཛིན་ང་མ་དྲང་ཨ། Thank you. ཐུགས་རྗེ་ཆེ་གནང་། Thank you. Thank you. ད་ངུ་འགྲོ་ཚུལ་ད་ངུ་འགྲོ། Thank you, thank you. Thank you. ད་ཀེག་གཏུབ་ཡ་ཀེག་གཏུབ། ཕུན་ཚོགས། ཡ་གཏུབ་རུ་ད་ཅི། གྲི། གྲི་ཁྱི་ལོ། ད་ང་ཚོ་བར་ཐི་བཏང་གོ་མ་ར་འོ་དེ་ས། ང་ཚོ། ལེ་དེ། དེ་དེ་དེ། ཨའི་སྐེ། ཡ་དང་པོ་དེ་ལོ། ཨའི་ཟི་ལ་མོ། མཆོད་པ་ཕུལ། སྒྲོལ་མ་ལགས་ལ། སྒྲོལ་མ་ལགས། སྒྲོལ་མ་ལགས་ལ། ལྷ་དང་བླ་མ་མཆོད་པ་ཞུ། དེ་དང་། དེ་བྷི་ལེག་ཕོ་རེསི་ཊི། ཕེ་དེ་གར་ཅིག་བིས་ཀོཕ་ཏུ་སི་ལ་སི། མ་བ་ལ་སི་ཀོ་ཅིག་མིན་ཆེ་བ་ཅིག་ཀེག་ལེན་ཀེག་ཨུ་ཟ་དྲན། རྫི་ཤོད་ནང་ལོགས་ནས་སྐད་ཆ་དྲིས། སྐུ་ལ་འགའ་ཚང་མ་དེ་ཆུ་ལོ་དེ་དེ་ཞིག་ལེན་བྱེད། ཚ་བ་ཟེར་ག་ལ་ཡོང་། ཨ་ཕ་སྐབས་ག་དུས་ཟེར་བ་དྲན་ལ་ད། ཨ་ཕ་སྐབས་ག་དུས་དྲན། ཨ་ཕ་སྐབས་ཀོ་ཆི་རེད་ཁ་དེ། Next year. ཀོ་ཆི། ཁྱོད་དེ་མ་རེད། ནེག་སི་ལོ། ང་ད་དེ་ད་དུང་ལོ་ལྔ་དྲུག་སྒུག་འདུག་ཨ་ཕ་ཁྱོད་ནེག་སི་ཡར་མ་རེད། མ་རེད་ཀྱི་ཏོག་ཙམ་ལོ་ལྔ་དྲུག་ཞིག་འདི་ག་རེད། ཨ་ཕ་ནེག་སི་ཡར། ཨ་ཕ་ནེག་སི་ཡར། འདི་ག་འདི་ལ་ལྟ་ན་ནི་སང་ནེག་སི་ཡར་རེད། སུ་ཏུ་ད། དེ། ང་ཚོ་འདོད་པ་མི་འདུག་ཁྱེད་ཁའོ་ག་རེ་ཡིན་ར་ནས། ཨ་རེ་འུ་ཏེ། ཨེ་ཅོག་ལེ་ཊི། ཌརཀ་ཅོག་ལེ་ཊི། ཝའོ་ཡ། ཚོ་ཅིག་དོ། ཛི། ཚོགས་པའི་དེ་ཤི། ད་ཀེག་ས་དེ། ད་ལས་ཡང་སུ་ཀེག་ཀེག་ནང་གི་ནང་ཆེན་པོ་བྱ་ཡ། ད་ནི་ནང་ཆེན་པོ། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་ན། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་ཏེ་ནི་ཕལ་ཆེར་ཉི་ཤེས་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏག་ཏག་ཅི་ཡང་ལང་མཁན་མེད་ཀྱང་། ཇེ་ཆེ་སེམས་ཉི་མ་ཤར། བ་ལ་འགྲོ་དེ་ཤ། Competition. Dance, dance. དེ་བཞིན་དེ། ཅི་བཏང་ང་། ཤོ། ཨོ་ཀེ། ད་དེ་གནམ་གཤིས་ད་གནམ་གཤིས་བེད་ཅན་ཆ་ཆ་བ་རྒྱས། དེ་ཁོང་ཚོ་དེ་ཀེམ་ར་བསྡུར་དེ་ཤི། 120X, 100X, 100X. ཁོ་ཅིག་ཁོ་ཅིག་OnePlus། 200. ཛུམ་དེ་ཁོ་ཅིག་ད་ཧ་གོ་སོང་། འདི་ཚེ་རིང་གི་བྱ་རྒྱུ་རེད་རོ། ཀྲུའུ་ཝེ་བྱ་རྒྱུ་སྟོན། ཀྲུའུ་ཝེ་བྱ་རྒྱུ་སྟོན་ད། སྟོན་ད། སྟོན་ད། དེ་སྐུ་ད། དེ་འདྲ་ཡིན་གི་སྟོན་མི་འདུག་ད། ཡ། ཀྲུའུ་ཝེ་ཅིག་འདིར་ཤ། ཀྲུའུ་ཝེ་ད་ཀི་ལེར་ཚར། རྗེས་ལ་ལྟོས་ལོ་གོམ་པ་འདི་ག། མོ་ཊ། མོ་ཊ་གང་ནས། ཙི་ཙི་སྐམ་པོ། ཧང་མ་ཆུ་ག་ལ་ཡིན། བཱས་ཡོད་རེད། ཧང་མ་ཆུ། ལྟ་ད་ཆུ། རི་མོ་ལྟ་ད་ནེམ། གོམ་པ་སྟོན་དང་གོམ་པ། དེ་གང་སྦྱར་ཧ་གོ་ཡ། དེ་ཡ། ཕ་པའི་གོམ་པ་ཞིག་ཏོ། དེ་ཡིན་ནི་པར་ཛུམ་འཐེན་བྱ་རྒྱུར། ཛུམ་ཞེ་ང་ཚོ་ཞུ་འདུག་ར་ཉོ་ཅི། ཁོ་བ་ཅི་དེ་OnePlus རེད། ཀྲུའུ་ཝེ་ཅི་དེ་Samsung Ultra ལ་ཅི་རེད། པར་རྒྱག་སྟངས་སི་ཊལ་དེ་མཐོང་སོང་། གོང་ཁ་བར་ཅན་ཆེ། ཐི་པན། ཨ་བུ་འདི་ད་ངས་བྱིའུ་འཇུས་ཡིན་ད། ཀྲུང་གོ་མིག་གིས་མཐོང་མི་འདུག་ལ་ད་ངས་ཀེམ་ར་འཇུས་ཡིན་ད། མར་ད་བྱིའུ་གོང་ལས་ཐེངས་གཉིས་ཛུམ་ཐེངས་གི་རོ། འདི་པར་འདུག་འདི་པར། གནམ་གཤིས་སྐྱིད་པོ་ཞིག་ཆགས་སོང་། ཆར་པ་ཆགས་སོང་། ཆར་པ་ཡོད་ཡག་པོ་ཆགས་སོང་། ཨ་ལེ་འོང་། ད་ཁྱོད་ཚོ་ལྟད་མོ་ཆེན་པོ་ཞིག་རེ་བ་ཡོད། ད་དེ་རིང་གཅིག་ལ་ལོ་མང་པོ་རྗེས་ལ་འདི་ནང་ལ་བར་ཌེ་འགྲོ་བཏང་ད་ནས་སྤུ་གུ་ཅིག་ད་ང་ཚོ་སྤུ་གུ་ཅིག་ཡོད་མ་རོ། 6 month གི་བེ་བི་6 month ཆགས་རྒྱུ་གི་ད་བར་ཌེ་བཏང་ར། འདི་ང་ཚོ་བཏང་གོ་མ་ར་ནམ་རྒྱུན་ཞེ་དྲག་བྱེད་སྟངས་དེ་ཚོ་ཆེ་ཆུང་ཡིན་འདུག་ཞེ་དྲག་ཞེ་དྲག་ཡོད། ཀེག་མ་གཏུབ་ངེས་ནི་ཁ་ཏ་ཡོད་འགོ་བཙུགས་བྱས་ཡ་ཅོ། ཀེག་མ་གཏུབ་ངེས་ནི་ཁ་ཏ་ཡོད་འགོ་བཙུགས་ས་དེ་འགོ་བཙུགས་བྱས་ཡ་ཅོ། འདི་ནེག་སི་ཀེག་གཏུབ་དེ་ཁ་ཏ་ཡོད་ཚར། འདི་ནེག་སི་ཀེག་གཏུབ། ལ་འདི་རེད་ལ་ཡིན། དེ་ཡིན་ནང་ཡོད་ཆུང་ཆུང་རུ་བྱས་ཡ་ཅོ། མི་མང་པོ་སླེབས་རོགས། མི་མང་པོ་སླེབས་ནང་ཆུང་ཆུང་བྱས་ཡ་ཅོ།